དེང་སང་གི་དུས་ཚོད་ལ་ཡ་ལྟ་གྲུབ་ཀྱི་ཆ་ནས་གྲངས་ཅན་པའི་ལྟ་བ་ག་ལ་གང་འཚམ་རྒྱུས་ཡོད་མཁན་ཡོད་རེད། རིགས་པ་ཅན་པའི་ལྟ་བ་ག་ལ་གང་འཚམ་རྒྱུས་ཡོད་མཁན་ཡོད་རེད། དཔྱོད་པ་བ་ད་ཞེ་དྲག་རང་རྒྱུས་ཡོད་མཁན་ཡོད་མ་རེད། ད་བྱེ་བྲག་པ་དེ་ཚོ་རྒྱུས་ཡོད་རེད། ད་ཉམས་ལེན་གྱི་ཆ་ནས་བྱས་པས་ན་དེང་སང་ཁྱབ་ཆེ་ཤོས་རིགས་ཆད་དྷརྨ་རེད། ད་བེ་དཱན་ཏ་རེད། རིགས་ཆད་དྷརྨ་རེད། ད་རིགས་ཆད་དྷརྨ་འདི་རྗེས་མ་ཏོག་ཙམ་རྒྱུས་ཡོད་པ་ཆགས་ན་ཡག་པོ་ཡོད་རེད། རིགས་ཆད་དྷརྨའི་ནང་ལོགས་ལ་ཡང་གཉིས་སྨྲ་བ་དང་གཉིས་མེད་སྨྲ་བ་ཞེས་བྱས་ཁ་ཁ་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡ་ཁྱབ་ཆེ་ཤོས་དེ་གཉིས་མེད་སྨྲ་བ་དེ་རེད། ཨ་དྭི་ཏ་ཟེར་ཏེ། ཨ་དྭི་ཏ་ཟེར་དུས་ཀ་དྭི་ཏ་ཟེར་ལབ་གཉིས་ཟེར་དགོས་རེད་བ། ཨ་དྭི་ཏ་ཟེར་དགག་སྒྲ་བརྒྱབ་བྱས་གཉིས་མེད་སྨྲ་བ་དེ་རེད། ད་དེང་སང་རྒྱ་གར་ནང་ལོགས་ལ་ཡ་ཅག་ག་ད་ཧིན་དུ་རང་གི་ལྟ་གྲུབ་སྒང་སླེབས་ཚར་སོང་ན་དཔེ་ཧ་ལམ་བརྒྱ་ཆ་80 80 90ཨ་དྭི་ཏ་བེ་དཱན་ཏ་རེད། ད་ཁོ་ཚོའི་གསུང་རབ་ཡོད་ན་མེད་ན་འདི་ད་ལྟ་བྷ་ག་ཝད་གީ་ཏཱ་ཟེར་གྱི་འདུག་བ། ད་ལྟ་དབང་དེ་དབང་ཕྱུག་ནག་པོའི་གླུ་དེ། ཁྱབ་འཇུག་ནག་པོའི་གླུ་དེ་བྱས། འདི་ནས་ད་ལྟ་དེ་ཨུ་པ་ནི་ཤད་ཟེར་ཏེ་རིགས་ཆད་ལ་ཡ་ཆ་ཤས་བཞི་ཡོད་པའི་མཐའ་མ་དེ་རེད། རིགས་ཆད་མཐའ་མ་དེ་བྱས། འདིའི་སྒང་ལ་ཡ་ད་ལྟ་འདི་བྲཧྨ་སུ་ཏྲ་ཟེར་བྱས་ཚངས་པའི་མདོ་ཟེར་ཆོག་རེད། ད་འདི་གསུམ་འདིར་གཙོ་བོ་དེ། ད་དེ་གི་དེ་མ་ཤེས་རྗེས་ལ་ང་ཚོ་རིགས་ཆད་དྷརྨའི་ད་ལྟ་སྐྱེས་བུ་བདག་ལ་བཞག་སྟངས་དེ་ག་ཚོད་ཏོག་ཙམ་སླེབས་ཀྱི་རེད། ད་དེ་དུས་ངས་ཏོག་ཙམ་གསལ་བཤད་བྱེད་ཆོག་ད་རྒྱབ་ལྗོངས་འདི་འདུག་སེ་བྱས་བྱས་མཁྱེན་པ་གནང་ན་ཡག་པོ་ཡོད་རེད། ད་ཁོ་རང་ཚོས་ད་ཅིག་གཞི་དངོས་པོའི་གནས་ལུགས་ལ་ཡ་དཔྱད་པ་བྱས་ཡོང་དུས་ག་ལ་ཡ་མང་ཆེ་གིས་གྲངས་ཀ་བརྒྱབ་ཡོང་དུས་ག་ལ་ཡ་གྲངས་ཅན་གྱི་གྲངས་ཀ་25དེ་དེང་སང་བེད་སྤྱོད་བྱེད་མཁན་ཡོད་མ་རེད། ད་གྲངས་ཅན་གྱི་ཡོན་ཏན་གསུམ་ཡོད་པ། དེ་རྡུལ་མུན་སྙིང་སྟོབས་གསུམ་དེ་བེད་སྤྱོད་བྱེད་ཀྱི་རེད་མ་གཏོགས་གཞི་དངོས་པོའི་གནས་ལུགས་ལ་མང་ཆེ་གིས་ད་ལྟ་ཤེས་བྱ་ཚིག་དོན་དྲུག་དེ་འཁྱེར་ཡོང་གི་རེད། ད་གཏན་ཚིགས་ཀྱི་སྒང་སླེབས་སོང་ན་མང་ཆེ་གིས་རིགས་པ་ཅན་པའི་དེ་འཁྱེར་ཡོང་གི་རེད། རེད་སོང་ང་། ད་དེ་དུས་ཚོད་དེ་རྒྱབ་ལྗོངས་ཀྱི་གནས་ཚུལ་ཆ་ནས་མཁྱེན་ན་ཡག་པོ་ཡོད་རེད། ད་དེ་ཅི་སྔོན་ལ་ཡ་ཤན་འདི་ཀློག་ཡོང་དུས་ག་ལ་ད་ཏན་ཏན་དེ་ཁོ་ན་ཉིད་བསྡུས་པ་རྩ་འགྲེལ་གཉིས་ཀ་གི་ཕྱག་དཔེ་འདི་ཀློག་མཁན་དེ་དུས་ཚོད་རོབ་ཙམ་ཞིག་རྒྱུས་ཡོད་པ་ཞིག་ཤ་གནང་གི་ཡོད་རེད་བ། ད་ང་ཚོ་འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་ཏོག་ཙམ་མེད་ན་ཁག་པོ་ཡོད་རེད། འདི་ཙང་འདི་སྔོན་ལ་ཡང་ངས་དེ་ཞུས། ཨ་ནི་གང་ལྟར་མཐར་གཤམ་ལ་ཡང་སྒྲ་དོན་བརྟག་པའི་ནང་ལ་ཡོང་གི་རེད། ད་གཅིག་ནང་པ་དང་ཕྱི་རོལ་པ་གཉིས་ཀྱི་ད་གཅེར་བུ་བ་ཕར་ཕུད་པའི་གཅེར་བུ་བ་དང་རྒྱང་འཕེན་པ་ཕུད་པའི་ད་མུ་སྟེགས་པ། ད་མུ་སྟེགས་པ་ཟེར་ལབ་པ་ཡིན་ན་ཕལ་ཆེར་ཧིན་དུ་ཕྱོགས་ལ་སྦྱར་གྱི་ཡིན་ན། ད་ཁྱད་པར་ཆེ་ཤོས་གཅིག་དེ་ཁོ་ཚོ་ཚང་མ་རིགས་ཆད་ཚད་མ་འདོད་ཀྱི་ཡོད་དུས་ག་ལ་ཡ། སྒྲ་དང་དོན་ལ་ཡ་རང་ཆས་སུ་གྲུབ་པའི་འབྲེལ་བ་བཞག་ཡ་ལ་ཨུ་ཚུགས་ཞེ་པོ་རྒྱག་གི་རེད། ཅེས་ག་ད་རིགས་ཆད་ཚད་མ་ཡིན་ན། ད་རིགས་ཆད་ག་ད་སྐྱེས་བུས་མ་བྱས་པས་ན་འདྲ་འདུག་དེ་མིན་ན་ནི་དྲང་སྲོང་སྔོན་གྱི་དྲང་སྲོང་བསམ་གྱིས་མི་ཁྱབ་པ་ཅིག་གིས་ག་ད་ཏིང་འཛིན་གྱི་ཐོག་ནས་ཐོབ་པའི་ག་ད་ཤེས་པ་ཡིན་དུས་ག་ལ་ག་ད་སྒྲ་དང་དོན་ལ་ཡ་རང་ཆས་སུ་གྲུབ་པའི་འབྲེལ་བ་དེ། ད་ཁོང་ཚོ་ཕྱི་རོལ་པའི་གྲུབ་མཐའ་ཚང་མས་རྩ་བའི་གྲུབ་མཐའ་ལ་ཡོད་རེད། ད་ང་ཚོ་ནང་པའི་སྒྲ་དང་དོན་ལ་ཡང་རང་ཆས་སུ་གྲུབ་པའི་འབྲེལ་བ་རྩ་ནས་ཡོད་མ་རེད་བ། རང་ཆས་སུ་གྲུབ་པའི་འབྲེལ་བ་བཞག་གི་ཡོད་མ་རེད། སྒྲ་དང་དོན་ལ་འབྲེལ་བ་རྩ་ནས་ཡོང་ཡ་ཁོ་རང་ཡོད་མ་རེད། ད་སྒྲ་དང་དོན་ལ་འབྲེལ་བ་ཡོད་ན་ནི་ཁ་ནས་མེད་ཟེར་ལབ་ན་ཚིག་ཆོག་གི་རེད་བ། འདི་རྟགས་གསལ་ཅིག་བཏང་ཡོད་པ། ད་འདི་གི་དེ་ཡིན་དུས་ག་ལ་ད་དེ་གནད་འགག་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ག་ད་སྒྲ་དང་དོན་ལ་ཡང་འབྲེལ་བ་ཡོད་མ་ཡོད་དེ་ད་རྗེས་ལ་གླེང་ཡོང་གི་རེད། ད་དུས་ཚོད་དེ་རྩ་བའི་ནང་པ་དེ་ག་ད་འཇུག་ས་གི་ཅིག་སྤྱི་ཚོགས་ཀྱི་ད་ལྟ་གྲུབ་ཀྱི་ཁོར་ཡུག་འདྲ་པོ་དེ། ད་ཅིག་ཁོ་ཚོའི་ངོས་ནས་ནང་པ་ལ་བལྟས་པ་ཡིན་ན་ནང་པ་དེ་དཔེ་མཐའ་ལྷུང་ཞེ་པོ་ཞིག་མཐོང་གི་རེད། ཕྱོགས་གཅིག་ནས་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་ལེན་གྱི་ཡོད་མ་རེད། གཉིས་ཐད་ནས་བདག་རྟག་པ་ཁས་ལེན་གྱི་ཡོད་མ་རེད། རེད་བ། གསུམ་ཐད་ནས་འདུས་བྱས་ཐམས་ཅད་སྐད་ཅིག་མ་བཞག་གི་ཡོད་རེད་བ། འདུས་བྱས་ཐམས་ཅད་སྐད་ཅིག་མ་བཞག་ཡ་དེ་ཁོ་ཚོས་ཞེ་པོ་ཅིག་སྡུག་ཅག་བརྩི་གི་ཡོད་རེད། ད་དེ་དཔེ་མཐའ་ལྷུང་ཞེ་པོ་ཅིག་ཨེགས་ཊི་རིམ་ཞེ་པོ་བརྩི་གི་ཡོད་རེད། ད་དེའི་སྒང་ལ་ཡ་ཨ་ནི་སྒྲ་དང་དོན་ལ་རང་ཆས་སུ་གྲུབ་པའི་འབྲེལ་བ་བཞག་གི་ཡོད་མ། སྒྲ་དང་དོན་གྱི་འབྲེལ་བ་དེ་འཇིག་རྟེན་གྱི་ཐ་སྙད་ཀྱི་ཐོག་ནས་རང་དགར་བྱུང་བཞག་པ་ཅིག་རེད་མ་གཏོགས་བུམ་པ་དང་བུམ་པ་ཞེས་པའི་སྒྲ་གཉིས་ཀྱི་བར་ལ་ཡ་རང་ཆས་སུ་གྲུབ་པའི་འབྲེལ་བ་རྩ་ནས་ཡོད་མ་རེད། ད་བུམ་པ་ཟེར་མིང་ཐོགས་པ་རེད་མ་གཏོགས་ཀ་བ་ཟེར་ལབ་བཞག་ན་ཀ་བ་རེད་འགྲོ་གི་ཡོད་རེད་བ། ད་ཅིག་ནང་པའི་ངོས་ནས་བལྟས་པ་ཡིན་ན་སྒྲ་ཁོ་རང་དང་དོན་གཉིས་ཀྱི་བར་ལ་ཅིག་རྩ་ནས་འབྲེལ་བ་དམིགས་བསལ་གང་ཡང་མེད་དུས་ག་ལ་ད་དུས་ཚོད་དེ་ཁོ་ཚོས་ཞེ་པོ་ཅིག་མཐའ་ལྷུང་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཨེགས་ཊི་རིམ་དེ་ཡིན་ཙང་ནང་པ་ལ་ཞེ་པོ་ཅིག་དགག་པ་རྒྱག་དགོས་ཡ་དེ་ཅིག་དེ་དཀའ་ངལ་གནས་ཚུལ་གཅིག་དེ་རྒྱབ་ལྗོངས་ཀྱི་གནས་ཚུལ་ཐོག་ནས་ནང་པ་དང་མུ་སྟེགས་པའི་ལྟ་བ་གཉིས་པོ་ད་སྐྱེ་བ་སྔ་ཕྱི་ཁས་ལེན་པ་དང་ཨ་ནི་ལས་རྒྱུ་འབྲས་ཁས་ལེན་པ་དང་དེ་འདྲའི་གི་ཐོག་ནས་ད་ཐར་པ་ཁས་ལེན་པ་དང་དེ་གའི་ཆ་ནས་ད་མཐུན་པོ་ཡོད་རེད་མ་གཏོགས་དེ་མིན་གྱི་གཞི་དངོས་པོའི་གནས་ལུགས་ཀྱི་ལྟ་བའི་སྒང་སླེབས་ཡོང་དུས་ག་ལ་ནང་པ་དང་ཕྱི་རོལ་པ་གཉིས་པོ་ལ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཡོད་རེད། ད་ལྟ་ཁྱད་པར་ཆེན་པོ་ཡོད་པ་དེ་ཁོ་རང་ཚོ་ཧ་གོ་གི་ཡོད་རེད་བ། ད་དེ་གའི་དེ་རྒྱབ་ལྗོངས་དུ་རོབ་ཙམ་མཁྱེན་པ་ཡིན་ན་གཞན་མང་པོ་ཅིག་གིས་ང་ཚོ་འཇིག་པ་དངོས་པོར་གྲུབ་པ་ཟེར་ལབ་དུས་ཨུ་ཚུགས་བརྒྱབ་བྱས་ ཅན་ནི་འདུས་བྱས་ཐམས་ཅད་སྐད་ཅིག་མ་རེད། ད་འཇིག་པ་དངོས་པོ་སྒྲུབ་ཡ་ལ་ཡ་ཅེས་ག་ས་འཇིག་པ་རྒྱུ་མེད་དུ་སྒྲུབ་དགོས་ཡ་དེ་གནད་འགག་དེ་ག་པར་ཐུག་རེད། དེ་འཇིག་པ་རྒྱུ་མེད་དུ་སྒྲུབ་པའི་གཞུང་འདི་ག་ས་ག་ནས་ཐོན་བསྡད་ཀྱི་འདུག་བ། ཚད་མ་རྣམ་འགྲེལ་རྩ་བ་ནང་ལ་ཐོན་ཡོང་གི་རེད། ཆོས་མཆོག་གཞུང་ནང་ལ་ཐོན་ཡོང་གི་རེད། གཏན་ཚིགས་ཐིགས་པ་ནང་ལ་ཐོན་ཡོང་གི་རེད། དེ་ག་ས་ག་ལ་ད་ནི་འདི་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ་ཡ་བརྟེན་པའི་དངོས་པོ་བརྟག་པ་ཟེར་དེ་ལེའུ་ཡོངས་རྫོགས་འཇིག་པ་སྐད་ཅིག་མ་སྒྲུབ་པའི་དེ་རེད་བ། དེ་ཚོ་འཇིག་པ་སྐད་ཅིག་མ་སྒྲུབ་དགོས་ཡ་དེ་གནད་འགག་དེ་ཁོ་ཅིག་ཕྱི་ཕ་ལོགས་ནས་བལྟས་པ་ཡིན་ན་ཁོ་རེ་ཌི་ཀལ་རེད་བ། ཞིག་ཨིན་ཇིའི་སྐད་ཆ་དང་མ་བཟོས་ནས་དཔེ་མཐའ་ལྷུང་ཞེ་པོ་ཅིག་མཐོང་གི་ཡོད་ས་རེད་བ། ད་དེ་ཚོའི་གནད་འགག་དེ་རོབ་ཙམ་མཁྱེན་པ་ཡིན་ན། ད་ཅིག་རྒྱ་གཞུང་གི་དེ་མང་པོ་ཅིག་ཕྱོགས་གཅིག་དེ་རྒྱབ་ལྗོངས་ཀྱི་གནས་ཚུལ་རོབ་ཙམ་མ་མཁྱེན་པ་ཡིན་ན་ཁ་ཐུག་དེ་ཨ་ནི་བཤད་པ་རྒྱབ་པ་གཅིག་པུ་ཕན་གྱི་ཡོད་མ་རེད། ད་ཅི་གསུང་དགོས་ཡ་གནད་འགག་དེ་ཧ་གོ་མ་རེད་བ། ད་དེ་ཚོ་འདི་མཁྱེན་པ་ན་ཨ་ནི་སྤྱིར་བཏང་མ་གཞི་རྒྱ་གཞུང་གི་རིགས་དེ་གང་ལྟར་ཅིག་དང་པོ་ཀློག་དུས་སྐབས་ལ་ང་ཚོ་བོད་གཞུང་རྐྱང་རྐྱང་ཀློག་མྱོང་མཁན་ཞིག་ཀློག་ནས་སྦྱངས་བསྡད་མཁན་ཅིག་གིས་རྒྱ་གཞུང་ཀློག་པ་ཡིན་ན་ཧོབ་ཏུ་གོ་ཁག་པོ་ཡོད་རེད། ད་ཚིག་སྦྱོར་དང་སྤྱིར་བཏང་མ་གཞི་འཛམ་བུ་གླིང་འགྲོ་སྟངས་རེད། དེ་རང་གཞུང་གི་ཀློག་པ་དང་སྐད་གཞན་དག་ཅིག་ནས་ཚུར་བསྒྱུར་བ་གཉིས་ཀློག་པ་བྱས་ན་སྐད་གཞན་དག་ཅིག་ནས་ཚུར་བསྒྱུར་བ་དེ་ཏོག་ཙམ་ཁག་ཡོད་རེད། ད་ཁོ་སྐད་ཁག་ཁག་རེད་བ། དེ་འདྲའི་གི་ཐོག་ནས་ལྷག་པར་དུ་ང་ཚོའི་རྒྱ་གཞུང་དེ་གི་དེ་སྔོན་གྱི་ལོ་ཙཱ་བ་ཚོ་གི་དཔེ་དོན་དག་མ་ནོར་ཡ་རྩལ་འདོན་བྱས་བྱས་སྒྲ་ཐད་སྒྱུར་ཅི་ཐུབ་ཐུབ་སྒྲ་ཐད་སྒྱུར་རྩལ་འདོན་གནང་འདུག་བ། སྒྲ་ཐད་སྒྱུར་གྱི་རིགས་དེ་ཞེ་དྲག་གོ་ཁག་ཡོད་རེད། གོ་ཁག་ཡོད་རེད། ད་དོན་སྒྱུར་མ་བྱས་པ་སྒྲ་ཐད་སྒྱུར་དེ་གི་དེ་ཡིན་ནའི་ཁོ་གཞུང་ལྟ་ས་ཉན་ཅིག་གི་ག་རོ་གོམས་འདྲིས་བསྟེན་པ་ཡིན་ན་ནམ་ཞིག་ཅིག་ལ་ཡ་ཡང་རྒྱ་གཞུང་གི་ལྷུ་རུ་ཅིག་གྲོལ་ཡོང་གི་རེད། དེང་སང་རྒྱ་གཞུང་ལ་ཏོག་ཙམ་ཅིག་ཡང་ནས་ཡང་དུ་སྦྱངས་པ་གནང་། ཨ་ནི་རྒྱ་གཞུང་དེ་གི་དུ་ཀློག་དུས་ག་ལ་ཡ་དེབ་ཅིག་ལ་ཡ་པ་ཆ་ཚང་ཀློག་བཞག་རྒྱུ་ཡོད་མ་རེད། ཁོ་ཚན་པ་རུ་ཅིག་ཀློག་ད་དེ་ངས་ཕྱིས་སུ་ས་བཅད་བཀྲམ་ཡོད་དུས་ག་ལ་ཁོ་རྡོག་རྡོག་ཅིག་ག་པར་འགྲོ་གི་ན་འགྲོ་ཆོག་ཆོག་ཅིག་བཟོས་བཞག་ཡོད་རེད་བ། ཁོ་རའི་ཁ་ཐུག་དེ་ཨ་ནི་ལྷག་པར་དུ་འགྲེལ་པ་ཡིན་ན་རྩ་བ་དང་རྒྱ་གར་ཅིག་ཀློག་དགོས་རེད། ག་ཚོད་འགྲེལ་པའི་ནང་ལོགས་ལ་རྩ་བའི་ཚིག་ཆ་ཚང་དྲང་གི་མི་འདུག་བ། མགོ་སྨོས་ཚུལ་སྨོས་ཚུལ་བྱས། མང་པོ་ཅིག་ལ་ཡ་རྩ་བ་རྩ་དེ་ཡོད་པ་གཞི་བཞག་བྱས། དགོངས་པ་བཞེས་ཀྱི་འདུག་བ། དེ་ཙང་རྩ་བ་དེ་རྩ་དེ་འཁྱེར་ཡོང་། འགྲེལ་པ་དེ་ཀློག་གི་ཀློག་གི་བྱས་པས་ན་ཡང་ཅིག་འགྲེལ་པ་ཁོ་རང་ཐོག་ནས་ཁ་ཐུག་གོ་མ་ཐུབ་ཡ་མང་པོ་ཅིག་རྩ་བའི་རོགས་པ་བྱས་བྱས་གོ་ཡོང་གི་རེད། ཨ་ནི་ཡང་རྩ་བ་གི་ཁྱད་ཆོས་ཡོད་ན་མེད་ན་དེ་ཚིག་ཉུང་ཉུང་རེད་བ། འགྲེལ་པ་དེ་ཚིག་ལ་མང་པོ་ཡོད་རེད། ད་དེ་ཚོའི་ཐད་ནས་ཀློག་སྟངས་དེ་ཚོ་ལས་བལྟས་ཟེར་དེ་ན། ད་འདི་ནས་ད་ལྟ་འདི་དེ་ཁོ་ན་ཉིད་བསྡུས་པ་གི་ད་ཅིག་རྒྱབ་ལྗོངས་གཅིག་དེ་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། ད་འདིའི་ནང་ལོགས་ལ་ཡ་ཅིག་རང་ལུགས་གཏན་ལ་ཕབ་པའི་རྩལ་འདོན་གནང་ཡོད་མ་རེད། ད་འདི་མཁྱེན་དགོས་རེད། དེ་ཁོ་ན་ཉིད་གཏན་ལ་ཕབ་རྩོམ་མཁན་འདི་རྩ་འགྲེལ་གཉིས་ཀ་རྩོམ་མཁན་རྣལ་འབྱོར་སྤྱོད་པ་དབུ་མ་པ་རེད་བ། རྣལ་འབྱོར་སྤྱོད་པ་དབུ་མ་པ་རེད་དེ། འདིའི་ནང་ལོགས་ལ་སྟོང་ཉིད་ཁོ་ཧ་ལམ་དོན་ཁོ་ར་ཚིག་ཁོ་ར་ཐོན་གྱི་ཡོད་མེད་མི་ཤེས། ད་སྟོང་ཉིད་སྟོན་པ་ད་ཕར་བཞག་སྟོང་པ་ཉིད་ཟེར་ཚིག་དེ་ཐོན་གྱི་ཡོད་མེད་མི་ཤེས། གང་ལྟར་དབུ་མའི་ལྟ་བ་གི་གཏན་ལ་ཕབ་པའི་སྟོང་པ་ཉིད་རྩ་ནས་གསལ་བཤད་ཡོད་མ་རེད། དེ་གཅིག་མཁྱེན་པ་ན། ཨ་ནི་འདིའི་གང་ལྟར་གཙོ་བོ་དེ་ད་ཅི་ཀ་མ་ལ་ཤཱི་ལས་གསུངས་པ་ཡིན་ཙང་དེ་ཁོ་ན་ཉིད་འཐོར་ནས་བསྡད་པ་དེ་གི་དེ་ཚུར་ས་ཆ་གཅིག་སྒང་ལ་སྤུངས་པ་ཡིན་གསུང་གི་ཡོད་རེད་བ། སྤུངས་པ་ཡིན་དུས་ག་གཙོ་བོ་གཞན་གྱི་གྲུབ་མཐའ་གཞན་གྱི་དེ་ཁོ་ན་ཉིད་གཏན་ལ་ཕབ་པ་དེ་ངོ་སྤྲོད་བྱས་སོར་ཅིག་དང་དེ་ལ་ཡ་དགག་པ་རྒྱག་ཡ་དེ་ལས་ཡོང་གི་འདུག་བ། ད་གཅིག་དགག་པ་རྒྱབ་པ་ལ་རང་ལུགས་གཅིག་གི་ཐོག་ནས་དགག་པ་རྒྱག་དགོས་རེད་བ། རེད་བ། དེ་རང་ལུགས་གཅིག་གི་ཐོག་ནས་དགག་པ་མ་རྒྱབ་པ་ཡིན་ན་ཨ་ནི་གཅིག་ཐ་ཆད་ཀྱི་རྩོད་པ་འདྲ་ཞིག་སྒང་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཙང་ད་རང་ལུགས་གཅིག་བཟུང་ནས་དགག་པ་རྒྱག་དགོས་རེད་ད། ད་འོ་ན་རང་ལུགས་གཅིག་བཟུང་ནས་དགག་པ་རྒྱག་དགོས་ཡོད་ན་ཙང་དེ་འདྲའི་བཟུང་རྒྱུའི་རང་ལུགས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་གཙོ་བོ་ཕྱི་དོན་འདོད་པའི་མདོ་སྡེ་པའི་ལུགས་གཙོ་བོར་བཞག་ཡོད་རེད། ད་དེ་ང་ཚོ་ཚད་མ་རྣམ་འགྲེལ་དེ་ཚོ་གཅིག་པ་རེད་བ། ཚད་མ་རྣམ་འགྲེལ་ཡ་གཅིག་གཏན་ཚིགས་ཀྱི་འགྲོ་སྟངས་རེད། ཚད་མའི་འགྲོ་སྟངས་རེད། དེ་ཚོ་ཚང་མ་ཡ་ཕྱི་རོལ་པ་མཉམ་པོ་ལ་ཡ་ཚད་མ་སྨྲ་བ་དེ་ཚོ་ཕར་ཚུར་བཤད་སྦྱང་བྱེད་ཀྱི་ཡོད་དུས་ག་ལ་ཕྱི་དོན་ཡོད་པ་གཞི་བཞག་གི་རང་ལུགས་གཏན་འབེབས་བྱེད་ཀྱི་ཡོད་རེད་བ། ད་ཚད་འབྲས་ཀྱི་རྣམ་གཞག་གླེང་ཡོང་དུས་ག་ལ་ད་ནི་མངོན་སུམ་ལེའུའི་ནང་ལོགས་ལ་ཡ་ཚད་འབྲས་ཀྱི་རྣམ་གཞག་ལ་ཡ་ཨ་ནི་ཚད་མ་དང་གཞལ་བྱ། ཚད་མ་དང་འབྲས་བུ་ངོ་བོ་གཅིག་པ་རེད། ངོ་བོ་ཐ་དད་པ་རེད་ཟེར་བྱས་རང་ལུགས་ཀྱི་ངོ་བོ་གཅིག་པ་བསྒྲུབས་ནས་ཨ་ནི་དེའི་ནི་ཞོར་ལ་ཡ་ཨ་ནི། རྣལ་འབྱོར་སྤྱོད་པ་བ་ལྟར་ན་སེམས་ཙམ་པ་ལྟར་ན་ཚད་མ་དང་འབྲས་བུ་ངོ་བོ་གཅིག་པ་ཙམ་དུ་མ་ཟད་པའི་ཚད་མ་དང་འབྲས་བུ་དང་གཞལ་བྱ་ཡང་ངོ་བོ་གཅིག་པ་རེད་ཟེར་བྱས་ནི་སེམས་ཙམ་གྱི་ལྟ་བ་དེ་སླེབས་ཡོང་གི་འདུག་བ། མི་ག་སླེབས་ཀྱི་ཡོད་རེད། ད་གང་ལྟར་སེམས་ཙམ་པའི་ལྟ་བ་དེ་ལེའུ་གསུམ་པ་ནང་ལ་མ་སླེབས་ཀྱི་མེད་པ། ཆོས་ཀྱི་བདག་མེད་དང་ལྷན་ཅིག་དམིགས་ངེས་དང་དེ་གའི་ཚང་མ་མི་ག་སླེབས་ཡོང་གི་འདུག་ད་རང་རེའི་སྒྲུབ་དུས་ག་ལ་ཕྱི་དོན་ཡོད་པ་གཞི་བཞག་གི་མདོ་སེམས་ཐུན་མོང་བའི། ད་ང་ཚོས་མདོ་སེམས་ཐུན་མོང་བ་ཟེར་ལབ་དེ་ལབ་ཀྱི་ཡོད་རེད། ད་མདོ་སེམས་ཐུན་མོང་བ་ཟེར་ལབ་དུས་ཡང་མདོ་སེམས་ཐུན་མོང་བའི་གྲུབ་མཐའ་ཇི་བོར་བའི་ཟེར་བྱས་རྟགས་གསལ་བཏང་འགྲོ་བཏང་འགྲོ་བྱེད་ཀྱི་འདུག་ད་ཡིན་ན་གཙོ་བོ་གང་ལྟར་སྤྱིའི་བཤད་པའི་སྒང་ལ་ཡང་ཕྱི་དོན་ཡོད་པ་གཞི་བཞག་གི་རང་ལུགས་བཟུང་། ད་འདིའི་ཐོག་ནས་ཕྱི་རོལ་པ་དགག་པ་རྒྱག་ཡ་ཚང་མ་ཕྱི་དོན་ཡོད་པ་གཞིར་བཞག་གི་ལུགས་ཀྱི་སྟེང་ནས་དགག་པ་རྒྱབ་ཀྱི་ཡོད་རེད། ད་འདི་མཁྱེན་པ་ན། ད་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ་ཡ་རང་ལུགས་སྟོན་པའི་ལེའུ་རེད་པ། དེ་ལ་ཡ་ད་ནི་འདི་ཡོད་དང་། བརྟེན་པའི་དངོས་པོ་རྟག་པ་ཟེར་གི་དེ། བརྟེན་པའི་དངོས་པོ་རྟག་པ་དེ་སྐད་ཅིག་མ་སྒྲུབ་པའི་དེ་རེད་པ། འཇིག་པ་སྐད་ཅིག་མ་སྒྲུབ་པའི་དེ་བྱས། དེ་ནས་ད་ལྟ་འདི་མི་དགེ་ཕྱི་རོལ་གྱི་དོན་རྟག་པ་ཟེར་ཞོར། ད་ཕྱི་རོལ་གྱི་དོན་དེ་ཕར་མཐར་གཏུགས་ཡོང་དུས་ག་ལ་ཨ་ནི་ཕྱི་རོལ་གྱི་དོན་དེ་ཡང་ཡོད་མ་རེད་ཟེར་བྱས། ད་མི་དགེ་ཕྱི་དོན་འགོག་པའི་རྟག་པའི་ལེའུ་ཅིག་ད་འདི་ནང་ལོགས་ལ་སེམས་ཙམ་པའི་འདོད་པ་སླེབས་ཡོང་གི་འདུག་ཨ། ད་དེ་མིན་གྱི་དེ་ཁོ་ན་ཉིད་བསྡུས་པ་པོ་ཏི་པག་ཙི་ཅིག་དེ་གཉིས་ནང་ལོགས་ལ་ཡ་དབུ་མ་པའི་འདོད་པ་སྟོན་པའི་གཞུང་ཡོད་མ་ཡོད་དེ་ད་ལྟ་གཞི་ནས་དཔྱད་པ་རེད་ད། ད་ངས་ཏོག་ཙམ་བལྟས་པས་ན་ཕྱོགས་གཅིག་གཉིས་ཅིག་མེད་འགྲོ་བསམ་གྱི་ཡོད་རེད། ད་དེ་ངས་སྔོན་གླེང་ནང་ལ་བྲིས་བཞག་ཡོད། ཕལ་ཆེར་འདི་ད་ལྟ་དཔྱད་གཞི་རེད། ད་གང་ལྟར་ཆེད་དུ་གཉེར་ནས་དབུ་མ་པ་རང་ལུགས་ཀྱི་སྟོང་ཉིད་ལྟ་བ་རྩ་ནས་གཏན་ལ་ཕབ་ཡོད་མ་རེད། ད་ཚུར་མཁྱེན་དགོས་རེད་ད། དེ་ཡིན་ཙང་དེ་ཁོ་ན་ཉིད་བསྡུས་པ་ཁོ་རང་གཞུང་འདིའི་རང་ལུགས་ག་རེ་རེད་ཟེར་དུས་ག་ལ། ད་རང་ལུགས་འདི་སྤོ་འགྲོ་གི་ཡོད་རེད་བ། སྤྱིའི་ཐོག་ནས་ཕྱི་རོལ་པའི་གྲུབ་མཐའ་དང་དཔྱད་པ་བྱས་པའི་སྒང་ལ་ཡང་ཕྱི་དོན་ཡོད་པའི་མདོ་སྡེ་པའི་ལུགས་ཕྱོགས་བཟུང་། ད་ཕྱི་དོན་དེ་ཡང་བཀག་ཡོང་དུས་སྒང་ལ་རྣལ་འབྱོར་སྤྱོད་པའི་སེམས་ཙམ་པའི་ཕྱོགས་བཟུང་། དུ་རང་ལུགས་འདུག་སེ་སྤོ་བཞག་དགོས་རེད་བ། དགོས་མཁོ་དང་བསྟུན་ནས་གང་ལྟར་གཅིག་སེམས་ཙམ་པའི་རང་ལུགས་བཟུང་བྱས་ཕྱི་རོལ་པ་བཀག་དུས་སྒང་ལ་མགོ་རྙོག་པོ་ཞེ་པོ་ཆགས་རེད་བ། རེད་བ། དེ་ཕྱི་རོལ་རྩ་ནས་ཁས་མ་ལེན་ན་སྐད་ཆ་མང་པོ་ཅིག་བཤད་ས་དང་པོ་ཁོ་རང་ནས་ཡོད་མ་རེད་བ། ད་དེ་ལས་མདོ་སྡེ་པའི་ཕྱི་དོན་ཁས་ལེན་དུས་སྒང་ལ་ཡང་ཁོ་ཅིག་ཚད་མ་དང་ཡུལ་རྒྱུ་འབྲས་འགྲོ་སྟངས་དང་མང་པོ་ཅིག་སྐད་ཆ་བཤད་ས་ཡོད་རེད་བ། ད་དུས་ཚོད་དེ་ཡང་ཁོ་གནད་འགག་གནད་འགག་དེ་རང་ལུགས་ག་རེ་བྱས་མ་བྱས། ད་མ་གཞི་སྤྱིར་བཏང་ང་ཚོ་ཚད་མ་རྩོད་དུས་སྒང་ལ་ཡ་ཚད་མ་རྣམ་འགྲེལ་རང་ལུགས་ག་རེ་རེད་ཟེར་རྩོད་ཚུལ་ཅིག་ཡོད་རེད་བ། ད་རྩོད་པའི་ལུགས་སྲོལ་ཅིག་ཡོད་རེད། དེ་ད་ཕྱོགས་འདྲ་བ་རེད། ད་ཡིན་ན་ཚད་མ་རྣམ་འགྲེལ་ནང་ལོགས་ད་ཡང་རང་ལུགས་ཆེད་དུ་གཉེར་ནས་གཏན་འབེབས་གནང་ཡོད་རེད། ད་གྲུབ་མཐའི་གཞུང་མ་རེད་བ། ད་ཕྱི་རོལ་པའི་གྲུབ་མཐའ་ཞར་ལ་སླེབས་པ་མ་གཏོགས། ད་འདི་ཚོའི་ནང་ལོགས་འདིའི་ནང་ལོགས་ལ་ཡ་ཆེད་དུ་གཉེར་ནས་རང་ལུགས་གཏན་ལ་ཕབ་ཡོད་མ་རེད། ད་འདི་ཅིག་མཁྱེན་པ་ན། ད་དེ་དང་མཉམ་པོ་ལ་རྒྱབ་ལྗོངས་ཀྱི་གནད་གཅིག་འདི། ད་ཕྱི་རོལ་པའི་ད་གཞུང་མང་པོ་ཞེ་པོ་ཅིག་དངོས་སུ་དྲངས་གནང་ཡོད་རེད། ཨ་ནི་དེ་ཉམས་ཞིབ་ཡག་པོ་བྱས་པས་ན། ད་རྗེས་མ་མ་གཞི་ད་ནི་འདི་ཀུ་མ་རི་ལགས་ཀྱི་ད་གཞོན་ནུ་མ་ལེན་གྱི་ཚིགས་སུ་བཅད་པའི་རྣམ་འགྲེལ་ཟེར་ཞོར་འདི་ཤོ་ལོ་ཀ་ཝར་ཏི་ཀ་ཟེར་ཏེ། ད་འདི་རྗེས་མ་བོད་ཡིག་ནང་ལ་ཅིག་ཕབ་མཁན་རག་ན་ཡག་པོ་ཡོད་རེད། ད་གཞུང་རྒྱས་པོ་ཡོད་རེད་མ་གཏོགས། ད་འདི་ལྷག་པར་དུ་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ་ཡ་གསལ་སྟོན་བྱས་ནས་བཀག་ཡོད་རེད། ད་འདི་ཤོ་ལོ་ཀ་ད་ནི་འདི་ཀུ་མ་རི་ལ་བྷ་ཊ་གི་ད་ནི་འདི་ཚིགས་སུ་བཅད་པའི་རྣམ་འགྲེལ་ཟེར་ཏེ་གཞོན་ནུ་མ་ལེན་གྱི་འདི་གཞུང་འདི་ནང་ལོགས་ནས་འདི་ནང་ལོགས་ལ་ཕལ་ཆེར་ཤོ་ལོ་ཀ་ཐད་ཀར་དྲངས་བཞག་པ་200་ལྷག་ཙམ་ཡོད་ཀྱི་རེད། དངོས་སུ་རང་གཞུང་ཁྱབ་ཆེན་པོ་དྲངས་འདུག་བ། དྲངས་ཡོད་རེད། ད་འདི་གའི་འདི་དེ་བྱེད་དུས་སྐབས་ལ་ད་ང་ཚོ་དཀའ་ངལ་གཅིག་དེ་ག་རེ་ཡོད་རེད་ཟེར་ལབ་ན། ཕྱི་རོལ་པའི་ཅིག་སློབ་དཔོན་དང་དེ་དག་གི་གཞུང་བཀག་ཡོང་དུས་སྐབས་འདོད་པ་བཀག་ཡོང་དུས་སྐབས་ལ་ང་ཚོ་ལ་ཡ་དེ་ཕར་ལྟ་ག་འགྲོ་ས་གི་གཞུང་དེ་བོད་སྐད་ནང་ཡོད་མ་རེད་བ། ད་དཀའ་ངལ་ཅིག་དེ་འཕྲད་དགོས་རེད། ད་འདི་གཅིག་འདི་མཁྱེན་དགོས་ཡ་གཅིག་དེ་ད་དུས་ཀྱི་རིམ་པའི་ཆ་ནས། ད་ལྟ་འདི་མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་གཉིས་དུས་རབས་བརྒྱད་པའི་སྨད་རེད། 1000་སྨད། 1000་མ་ཟད་ད་ཕྱི་ལོའི་དུས་རབས་700་700འི་སྨད་དེ་བ་རེད། དེ་བྱེད་དུས་དུས་རབས་བརྒྱད་པའི་སྨད་རེད་བ། 8th century། ད་དུས་རབས་བརྒྱད་པའི་སྨད་ཡིན་དུས་ག་ལ་ད་དེ་དུས་སློབ་དཔོན་ཕྱོགས་གླང་ཕེབས་ཚར་རེད། ཆོས་གྲགས་ཕེབས་ཚར་རེད། ཆོས་མཆོག་ཕེབས་ཚར་རེད། ཕེབས་ཚར་བ། ད་དེ་ཡིན་དུས་ག་ལ་ད་ཅིག་སློབ་དཔོན་ཕྱོགས་གླང་དུས་རབས་ལྔ་པའི་ནང་ཕེབས། སློབ་དཔོན་ཕྱོགས་གླང་གིས་གང་ལྟར་ཅིག་ཚད་མའི་སྐོར་ལ་ཡང་ཐུན་མོང་མ་ཡིན་པའི་གསར་གཏོད་མང་པོ་ཅིག་གནང་། ད་ལྟ་ཚུལ་གསུམ་མཚན་ཉིད་ཀྱི་རྟགས་ཡང་དག་གི་མཚན་ཉིད་བཞག་སྟེ་སློབ་དཔོན་ཕྱོགས་གླང་གི་གསར་གཏོད་ཐུན་མོང་མ་ཡིན་པ་རེད། གཞན་སེལ་སྒྲ་དོན་གང་ལྟར་གཞན་སེལ་སྒྲ་དོན་ལ་བཞག་ཡ་དེ་དེ་སློབ་དཔོན་ཕྱོགས་གླང་གི་ཐུན་མོང་མ་ཡིན་པའི་ཐ་སྙད་རེད། ད་སྒྲུབ་ངག་ཡན་ལག་གཉིས་ལྡན་བཞག་ལྔ་ལྡན་འགོག་ཡ་དང་འདི་གའི་ཚང་མ་སློབ་དཔོན་ཕྱོགས་གླང་གི་ཚད་མ་རིག་པ་ལ་ཡ་ཞེ་པོ་ཅིག་གི་གཡོ་འགུལ་ཆེན་པོ་ཐེབས་ཡ་གི་གསར་གཏོད་མང་པོ་བཏོན་པ་ཡིན་ཙང་། ད་དེའི་གི་ལན་དེ་ལྷག་པར་དུ་ད་སྒྲ་དོན་གཞན་སེལ་སྒྲ་ཡི་དོན་ལ་བཞག་སྒྲ་ཐམས་ཅད་རྣམ་གཅོད་ཀྱི་ཡུལ་ཅན་དུ་གྲུབ་ཡོང་དུས་སྐབས་ལ་སྒྲ་དང་དོན་ལ་ཡང་རང་ཆས་སུ་གྲུབ་པའི་འབྲེལ་བ་མེད་ཟེར་ལབ་དུས་སྐབས་ལ། ད་རིག་བྱེད་ཚད་མར་འདོད་མཁན་དང་ལྷག་པར་དུ་སྐྱེས་བུས་མ་བྱས་པའི་ཚད་མ་མཐར་ཐུག་འདོད་མཁན་ཚོ་ལ་ཡང་དཔེ་ད་ཞེ་པོ་ཅིག་གཡོ་འགུལ་ཆེན་པོ་ཐེབས་ཀྱི་ཡོད་རེད། ད་ཁོ་ཚོའི་རྨང་གཞི་གཏོར་བའི་བཟོ་འདྲ་ཆགས་ཀྱི་ཡོད་རེད་བ། རྨང་གཞི་གཏོར་བའི་བཟོ་འདྲ་ཆགས་ཀྱི་ཡོད་དུས་སྐབས་ལ་ད་དེ་ལ་ཡང་ད་ཆེད་དུ་གཉེར་ནས་དགག་པ་བརྒྱབ་བྱས་རང་ལུགས་འཐད་ལྡན་དུ་སྒྲུབ་དགོས་རེད་བ། དེ་བྱེད་དུས་ད་ག་ཀུ་མ་རི་ལ་གཞོན་ནུ་མ་ལེན་དང་ཨ་ནི་ཨུ་ཏོ་ཏ་ཀ་ར་ཟེར་བྱས་རིག་པ་ཅན་པའི་སློབ་དཔོན་སྐད་གྲགས་ཆེན་པོ་ཅིག་ཡོད་རེད། ད་སློབ་དཔོན་ཕྱོགས་གླང་གི་གཞུག་གུ། ད་རིག་པ་ཅན་པ་ལས་ཡང་དགག་པ་ཞེ་པོ་ཐེབས་ཀྱི་ཡོད་རེད། གང་ཟེར་བྱེ་བྲག་པ་དང་རིག་པ་ཅན་པ་གཉིས་ཀྱིས་ སྤྱི་རྟག་པ་ཁས་ལེན་དགོས་རེད་བ། སྤྱི་དོན་གཞན། སྤྱི་དོན་གཞན་ཁས་ལེན་དུས་ག་ལ་ད་གཞན་སེལ་གྱི་སྒྲ་ཡི་དོན་དག་ལ་ཡང་སྒྲ་ཡི་དོན་ལ་ཡང་གཞན་སེལ་བཞག་ཐུབ་པ་ཡིན་ན་སྤྱིའི་ཐ་སྙད་མང་པོ་ཅིག་སེལ་བའི་སྒོ་ནས་བཤད་བཞག་དུས་ག་ལ་དགག་ཕྱོགས་ནས་བཤད་བཞག་དུས་ག་ལ་སྤྱི་ལོགས་སུ་གོ་གི་ཡོད་མ་རེད་བ། སྤྱི་ལོགས་སུ་མ་གོ་དུས་ག་ལ་ད་ཤེས་བྱ་ཚིག་དོན་དྲུག་གི་གཅིག་མེད་པ་ཆགས་འགྲོ་དུས་གཉིས་མེད་པ་ཆགས་འགྲོ། སྤྱི་དང་བྱེ་བྲག་གཉིས་མེད་པ་ཆགས་འགྲོ་དུས་ཡང་ཁོ་ཚོའི་དེ་སྒྲོམ་དང་མ་བཟོས་ནས་གཏོར་སྐྱོགས་ཆེན་པོ་ཅིག་ཀློག་གི་ཡོད་དུས་ག་ལ་རིགས་པ་ཅན་པའི་སློབ་དཔོན་ཨུ་ཏོ་ཏ་ཀ་ར་ད་དེ་སེལ་བྱེད་པ་ཟེར་དེ་རེད། ཁོ་རང་གིས་ཞེ་པོ་ཅིག་དགག་པ་བརྒྱབ་ཡོད་རེད། ད་སློབ་དཔོན་ཕྱོགས་གླང་ལ་དགག་པ་ཞེ་པོ་བརྒྱབ། ད་འདུག་སེ་ད་གཙོ་བོ་རིགས་པ་ཅན་པ་དང་དཔྱོད་པ་བ་གཉིས་ཀྱིས་སློབ་དཔོན་ཕྱོགས་གླང་ལ་ཡང་ཞེ་པོ་ཅིག་དགག་པ་བརྒྱབ་བྱས། ད་དེའི་ལན་འདི་སློབ་དཔོན་ཆོས་གྲགས་ཀྱི་གཞུང་ནང་ལ་ག་ལ་གང་འཚམ་ཡོད་རེད། ད་ཚད་མ་རྣམ་འགྲེལ་ནང་ལ། ད་ཚད་མ་རྣམ་འགྲེལ་གྱི་རྩ་འགྲེལ་དེ་ཚོའི་ནང་ལ་ཐེ་ཚོམ་གྱི་དམིགས་བསལ་ད་ལྟ་རྩལ་དུ་ཞེ་དྲག་བཏོན་མི་འདུག་ཨ། ཡིན་ནའི་ཚད་མ་རྣམ་འགྲེལ་ནང་ལ་ཡོད་དོ་ཡོད་རེད། ང་ཚོ་མི་དགེ་གཞན་སེལ་ནང་ལོགས་ལ་ཡ་གཅིག་ག་ས་སྒྲ་ལ་རྣམ་གཅོད་ཡོད་ཅེས་ཀྱང་མ་ཁྱབ་པའི་ཐལ་བ་སྤང་བ་དང་། ཨ་ནི་ཤིང་དང་ཤིང་མ་ཡིན་དང་དེ་ཕན་ཚུན་ག་ས་དེ་རྟོག་པ་ཕན་ཚུན་བརྟེན་པའི་ཐལ་བ་དང་འདི་གའི་ཚང་མ་ད་ལྟ་འདི་ཨུ་ཏོ་ཏ་ཀ་ར་དང་ཀུ་མ་རི་ལ་གཞོན་ནུ་མ་ལེན་གྱི་ཕྱོགས་གླང་ལ་ཐལ་བ་འཕངས་ཀྱོག་དེ་ལན་སྐྱོན་གྱི་ཡོད་རེད་བ། ལན་སྐྱོན་གྱི་ཡོད་རེད། ད་དེ་ད་ཆོས་གྲགས་ཀྱིས་ཁོ་ན་ཉིད་ལ་ལན་བརྒྱབ་པའི་གཞུག་གུ་ཡང་ཕྱིས་ཀྱི་རིགས་པ་ཅན་པའི་མཁས་པ་དེ་འདྲ་གཅིག་གཉིས་ཅིག་དང་ཀུ་མ་རི་ལ་གི་དགེ་ཕྲུག་དེ་འདྲས་ཀྱིས་ཡང་ཚུར་ལན་བརྒྱབ། ད་དེའི་ལན་ཤུགས་ཆེ་དེ་ཆོས་མཆོག་གི་དེ་ན་ཡོད་རེད། ཆོས་མཆོག་ནང་ག་ལ་གང་འཚམ་ཡོད་རེད། ད་མཐའ་མ་མཐའ་མ་དེ་ད་ད་ལྟ་འདི་དེ་ཁོ་ན་ཉིད་བསྡུས་པའི་རྩ་འགྲེལ་ནང་ལ་ཡོད་རེད། ད་རྩ་འགྲེལ་ནང་ཡོད་དུས་ག་ལ་དེ་གཅིག་བྱུང་རབས་ཀྱི་ཐོག་ནས་གཅིག་གིས་གཅིག་དགག་པ་བརྒྱབ་པ་དང་དེའི་ལན་བརྒྱབ་པ་དང་དེ་འདྲའི་གི་ཐོག་ནས་ཏོག་ཙམ་ཅིག་ད་ཁྱད་པར་འགྲོ་བ་དེ་གྱིས་དེ་ཅིག་རོབ་ཙམ་ཞིག་མ་མཁྱེན་ན་ལྕགས་སྲིན་པོ་ཡོད་རེད། དེ་ཙང་ད་ལྟ་འདིའི་ནང་ལོགས་ལ་ཡ་ད་ངས་ད་ལྟ་སྔོན་ལན་འདིའི་ནང་ལོགས་ལ་ཡ་རྒྱབ་ལྗོངས་ཕན་ཐོགས་ན་བསམ་བྱས་ངས་སློབ་དཔོན་དེ་གྱིས་དེ་ངོ་སྤྲོད་བྱས། ཨ་ནི་ལེགས་སྦྱར་གྱི་མིང་དེ་གྱིས་དེ་ངོ་སྤྲོད་བྱས། ཨ་ནི་ཁོ་རང་ཚོའི་གཞུང་གཙོ་བོ་དེ་གྱིས་དེ་ལེགས་སྦྱར་གྱི་མིང་དང་བོད་ཡིག་གི་ད་དཔེ་ཆའི་མིང་དེ་གྱིས་དེ་ངས་རོབ་ཙམ་དེ་བྱས་ཡོད། དེ་ཅིག་མཁྱེན་པ་གནང་ན་ཡག་པོ་རེད། ད་ལྟ་ཅིག་ཡང་ལོ་རྒྱུས་ཀྱི་ཐོག་ནས་དཔེར་ན་དེང་སང་ཆ་བཞག་པ་ཡིན་ན་རྒྱ་གར་མང་པོ་ཅིག་གིས་རྒྱ་གར་ནང་པ་ལ་ཡ་གནས་མ་ཐུབ་པ་བཟོ་མཁན་གཞོན་ནུ་མ་ལེན་རེད་ལབ་ཀྱི་ཡོད་རེད་ད། ཀུ་མ་རི་ལ་བྷ་དྲ། ཅེས་དེང་སང་ཀུ་མ་རི་ལ་བྷ་དྲ་དཔྱོད་པ་བ་རྗེས་འཇུག་རྩ་ནས་ཡོད་མ་རེད་དེ། ཡིན་ནའི་ཁོ་ཚོས་ཧིན་དུ་མང་པོ་ཅིག་གིས་དེ་སྤོབས་པ་ཞེ་པོ་བྱེད་ཀྱི་ཡོད་རེད། ཁོ་རང་དཔེ་དེང་སང་གི་ཁོ་རང་གི་པར་དེ་ཚོ་དཔེ་སྟོན་གང་ལྟར་ཅིག་ད་ཧིན་དུ་ལྟ་བ་མཁྲེགས་པོ་ཡོད་དེ་ངེད་ཚོ་གི་ནང་པ་རྒྱ་གར་ནས་ཕུད་མཁན་གང་ལྟར་གཙོ་བོ་དེ་ཀུ་མ་རི་ལ་གཞོན་ནུ་མ་ལེན་རེད་ལབ་ཀྱི་ཡོད་རེད། ད་གང་ལྟར་གཞོན་ནུ་མ་ལེན་གྱིས་དགག་པ་ཚ་པོ་ཞེ་པོ་བཏང་བཞག་ཡོད་རེད་བ། དགག་པ་ཚ་པོ་ཞེ་པོ་བཏང་བྱས་དེ་ནས་བཟུང་ནས་ནང་པ་སྒོ་རྒྱག་ཡ་མེད་པ་ཆགས་པ་རེད་ལབ་ཀྱི་ཡོད་རེད། ད་དེ་ཏག་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཡིན་ནའི་འདི་གཞོན་ནུ་མ་ལེན་གྱིས་ནང་པ་ལ་དགག་པ་ཞེ་པོ་བརྒྱབ་པ་དེ་ད་ལྟ་གི་རྒྱ་གར་ཚོའི་དྲན་པ་ལ་འདུག་བ། ཁོ་ཅིག་ག་འདྲ་གནད་འགག་ཅིག་བརྩི་གི་ཡོད་རེད། ད་དེ་ཡིན་ཙང་གཞོན་ནུ་མ་ལེན་གྱི་དེ་ད་ངས་ཅི་ཐུབ་ཐུབ་ཀྱིས་ད་འདི་ནང་ལོགས་ལ་ཡ་གཞོན་ནུ་མ་ལེན་གྱི་གཞུང་ཐོན་ཡོང་དུས་ག་ལ་ཡ་ང་ལམ་སང་ངོས་འཛིན་བྱས། འོག་ལ་མཆན་བཏགས་བྱས་ཡོད། ཁོ་ད་ཅིག་ད་མ་འོངས་པ་ལ་རིམ་པས་རིམ་པས་ད་ནི་ཤོ་ལོ་ཀ་ཝར་ཏི་གི་བཟོ་འདྲ་ཅིག་བོད་སྐད་ནང་ཕབ་པ་ཡིན་ན་ལྟ་རྒྱུ་ཡོད་རེད་བ། ད་ག་འདྲ་འདི་རྒྱབ་ལྗོངས་ཀྱི་གནས་ཚུལ་ད་ལྟ་འདི་ཕྱི་རོལ་པའི་འདི་ད་ག་འདྲ་འདི་ཨིན་ཇི་སྐད་ཅིག་དང་མ་སོང་ནས་ཌའི་ལོག་ཞེ་པོ་ཅིག་ཡོད་རེད་བ། ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད་དེ་བྱེད་དུས་ག་ལ་ཕ་ནང་ངོགས་ཀྱི་རང་ལངས་ཕྱོགས་དེ་ཏོག་ཙམ་རྒྱུས་མེད་ན་ཕར་བཤད་ཚུར་བཤད་མང་པོ་ཅིག་གོ་བ་ལེན་ཐུབ་ཀྱི་མ་རེད། ད་དེ་གསུང་དགོས་ཡ་དེ་དེ་ཙང་འདི་ཏོག་ཙམ་ཅིག་བྱུང་བ་ཡིན་ན་ད་ད་རེས་སང་ཉིན་ནི་ད་ལྟ་ཕྱི་རོལ་པའི་འདོད་པ་དེ་ཏོག་ཙམ་རྩལ་འདོན་བྱས་ནས་བཤད་ཐུབ་ན་བསམ་སོང་། ཁོ་ཡང་ཅིག་གནད་འགག་རེད་པ་དེ་མཁྱེན་གྱི་རེད་བ། དེ་ཙང་ད་རྒྱབ་ལྗོངས་ཀྱི་གནས་ཚུལ་གཅིག་དེ་ད་གཙོ་བོ་དེ་རེད། ད་གང་ལྟར་ཅིག་ཕྱི་རོལ་པའི་འདོད་པ་དང་ལྷག་པར་དུ་ཕྱི་རོལ་པའི་ཅིག་ཡང་ཅིག་སློབ་དཔོན་ཆེ་ཁག་དེ་གི་དེ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ད་དགེ་ལྡན་པ་དང་ས་སྐྱའི་ཚད་མ་གཉིས་བར་ལ་ཁྱད་པར་ག་རེ་ཐོན་གྱི་ཡོད་རེད་བ། ད་ཁྱད་པར་ཐོན་ཡས་དེ་ས་སྐྱའི་ཚད་མ་དེ་གཙོ་བོ་རྣམ་འགྲེལ་ཚད་མ་རྣམ་འགྲེལ་ཚིག་ཟིན་རྩལ་འདོན་བྱས་བཞག་པའི་རང་ལུགས་འདྲ་པོ་ཡོད་རེད། ད་དགེ་ལྡན་པའི་ཕྱོགས་ཀྱི་ཚད་མ་དེ་ཤུགས་ཆེ་སློབ་དཔོན་ཆོས་མཆོག་ལ་ཡང་བརྟེན་པ་འདྲ་པོ་ཡོད་རེད། ད་སློབ་དཔོན་ཆོས་མཆོག་དེ་དུས་ཀྱི་ཆ་ནས་ཏོག་ཙམ་ཕྱི་ལ་རེད། སློབ་དཔོན་ཆོས་གྲགས་ལ་དགག་པ་རྒྱག་མཁན་ཚོ་ལན་ཅིག་ཐེབས་ཀྱི་ཡོད་རེད་བ། དེ་ཡིན་ཙང་ཨ་ནི་སློབ་དཔོན་ཆོས་གྲགས་རང་གི་གཞུང་ནང་ལོགས་ལས་ད་ལྟ་གཏན་ཚིགས་ཐིགས་པ་དེ་གཞུང་ཕྱི་རྩོམ་རེད། གཏན་ཚིགས་ཐིགས་པའི་ནང་ལོགས་ལ་ཡང་ཚད་མ་རྣམ་འགྲེལ་དང་ཚད་མ་རྣམ་ངེས་གཉིས་ཀ་ལ་ཞལ་འཕངས་ཡོད་རེད། ཨ་ནི་གཏན་ཚིགས་ཐིགས་པའི་ནང་ལོགས་ལ་ཡང་ཚད་མའི་ངོ་བོ་བཞག་ཡོང་དུས་ག་ལ་ཚད་མ་ངེས་པའི་འབྲས་བུ་ཅན་ཡིན་གསུངས་འདུག་བ། ཚད་མ་ངེས་པའི་འབྲས་བུ་ཅན་ཡིན། ད་རྣམ་འགྲེལ་དང་རྣམ་འགྲེལ་རང་འགྲེལ་ནང་ལོགས་ལ་ཡང་ལྷག་པར་དུ་མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མ་ཡིན་ཏེ། ཚིག་གསལ་པོ་ཞེ་པོ་ཅིག་ཡོད་རེད། མངོན་སུམ་ལ་ངེས་ཡུལ་རྩ་ནས་བཞག་གི་ཡོད་མ་རེད། ཨ་ནི་ངེས་པ་རྣམས་ཀྱིས་མ་ངེས་པ་དེ་ནི་ཇི་ལྟར་དེ་ཡུལ་ཡིན་ཟེར་ག་འདྲ་ཅིག་ངེས་པ་ཟེར་ལབ་དུས་རྟོག་པ་ཁོ་རང་འཇགས་ཀྱི་ཡོད་རེད། ངེས་པ་ཟེར་རྟོག་པ་ལ་འཇགས། ངེས་ཡུལ་ལ་ཡང་ད་ཞེན་ཡུལ་དང་ངེས་ཡུལ་གཅིག་པ་བཟོས། ད་རེད་དེ་ཡིན་ནའི་གཏན་ཚིགས་རིག་པ་ནང་ལོགས་ལ་ཡ་ཚད་མ་ངེས་པའི་འབྲས་བུ་ཅན་གསུང་སྟངས་བསྟན་ཡོང་དུས་ག་ལ་ཚད་མའི་བྱེད་ལས་ལ་ཡ་ངེས་པ་ཅིག་བཞག་དགོས་ཀྱི་ཡོད་པ་ཞིག་ཐོན་གྱི་ཡོད་རེད་བ། ད་དེ་སློབ་དཔོན་ཆོས་མཆོག་གིས་རྩལ་འདོན་བྱས་བྱས་ཨ་ནི་མངོན་སུམ་ལ་ངེས་ཡུལ་བཞག་འདུག་བ། ད་མངོན་སུམ་གྱི་ངེས་ཡུལ་འདི་རྟོག་པས་ཞེན་པ་ནང་བཞིན་གྱི་ངེས་ཡུལ་མ་རེད། ཨ་ནི་མངོན་སུམ་གྱི་ཕྱིས་ཀྱི་རྟོག་པའི་ཤིང་རྟ་ལ་ཞོན་ནས་ཞེས་བྱས་ག་ད་དཀའ་ལས་ཁག་མདོག་ཁ་པོ་ཅིག་བཟོས་རེད། ད་དོན་དག་རྡོག་རྡོག་བཤད་པས་ན། མངོན་སུམ་ལ་ཡང་ཡུལ་ལ་ངེས་པ་འདྲེན་མཁན་དེ་ལ་ཨ་ནི་ཚད་མ་བཞག་གི་འདུག་ཨ། ད་མངོན་སུམ་ལ་ཡང་ཡུལ་ལ་ངེས་པ་མ་འདྲེན་ན། འདྲེན་ཐུབ་ཀྱི་མི་འདུག་ན། ཨ་ནི་ཚད་མ་བཞག་གི་ཡོད་མ་རེད། ད་ལྟ་ཆོས་གྲགས་ཁོ་རང་ཚོ་སློབ་དཔོན་ཆོས་གྲགས་ཁོ་རང་ཚོ་ག་རེ་གསུངས་རེད་ཟེར་ན། མངོན་སུམ་ལ་ཡང་ངེས་པའི་བྱ་བ་ཡོད་མ་རེད། མངོན་སུམ་དེ་སྣང་བ་ཙམ་གྱིས་བྱེད་ལས་རྫོགས་པ་རེད། ཁོ་རང་གི་བྱེད་ལས་རྫོགས་པ་རེད། མངོན་སུམ་ལ་སྣང་བ་ཙམ་གྱིས་བྱེད་ལས་རྫོགས་པ་རེད། ཡིན་ཙང་ས་སྐྱ་པཎྜི་ཏ་གིས་སྣང་ལ་མ་ངེས་མ་བཞག་དགོས་ཡ་དེ་རེད་བ། རེད་བ། མངོན་སུམ་ལ་སྣང་ཚར་སོང་ན་ཚད་མ་ཆགས་ཚར་རེད། མངོན་སུམ་ལ་ཡང་ངེས་པའི་བྱེད་ལས་མེད་དུས་ག་ལ་ཨ་ནི་མངོན་སུམ་ཡིན་ན་སྣང་ལ་མ་ངེས་ག་ས་སྣང་ལ་མ་ངེས། དེ་སྣང་ལ་མ་ངེས་བློ་ལོགས་སུ་ཡོད་མ་རེད། མངོན་སུམ་ཚང་མ་སྣང་ལ་མ་ངེས་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ག་ལ་ཁོ་ནང་འགལ་ཟེར་མཁན་མི་འདུག་བ། ད་ང་རང་ཚོ་ན་ཅིག་དགེ་ལྡན་པའི་ཕྱོགས་ཀྱི་ཆོས་མཆོག་རྩལ་འདོན་བྱས་ཨ་ནི་སྣང་བ་ཙམ་གྱིས་བྱེད་ལས་རྫོགས་ཀྱི་ཡོད་མ་རེད། ཚད་མའི་བྱེད་ལས་རྫོགས་པ་ལ་ཡུལ་ལ་ངེས་པ་དྲང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་ཡུལ་ལ་རང་སྟོབས་ཀྱིས་ངེས་པ་དྲང་པ་ཞིག་དགོས་ཀྱི་ཡོད་རེད། ད་ཡུལ་ལ་རང་སྟོབས་ཀྱིས་ངེས་པ་དྲང་ཐུབ་པ་ཞིག་དགོས་ཀྱི་ཡོད་དུས་ག་ལ་ཨ་ནི་མངོན་སུམ་ལ་སྣང་ལ་མ་ངེས་བཞག་ད་འདུག་བྱས་བྱས་དེ་ཡོང་དུས་ག་ལ། དུས་ཀྱི་རིམ་པའི་ཐོག་ནས་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་བོད་ཀྱི་མཁས་པ་ཚོ་གིས་སློབ་དཔོན་སུ་རྩལ་འདོན་བྱས་མ་བྱས་དེ། དེ་ཡིན་ཙང་ད་དགེ་ལྡན་པའི་ཕྱོགས་དེ་ད་དུས་ཀྱི་རིམ་པའི་ཐོག་ནས་ཆོས་མཆོག་རྩལ་འདོན་བྱས་ཡོང་དུས་ག་ལ། ད་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་ལ་ཡང་ཕྱི་རོལ་པའི་དགག་པ་མང་པོ་བརྒྱབ་ནས་སྐྱོན་དེ་ཤུགས་ཆེན་པོ་བཏོན་པ་དེ་གི་དེ་ལ་དེའི་དབང་གིས་སྐབས་འགའ་ཤས་ལ་རང་ལུགས་དེ་བཅོས་དགོས་ཡ་དེ་འདྲ་ཡོད་རེད་བ། ད་བཅོས་དགོས་ཡ་དེ་གི་དེ་བཅོས་ཡོད་རེད། དཔེར་ན་འདི་ལྷག་པ་ད། ཐ་མ་ཐ་མ་ར་བུ་དེ་དུས་རབས་12པའི་ནང་ལོགས་ལ་ཡང་ད་ལྟ་ད་རྣམ་པ་ཚོ་ཚང་མ་ཕྱག་དཔེ་ཡག་པོ་ཡོད་པ་ཡིན་ཙང་ད་ལྟ་བསྟན་འགྱུར་ནང་ལོགས་ལ་ཡང་རྟོག་གེའི་སྐད་ཟེར་ཆོག་རེད། དེ་ཐར་པ་འབྱུང་གནས་སྦས་པ་གི་རྟོག་གེའི་སྐད་ཟེར་ཅིག་ཏརྐ་བྷ་ཤ་ཟེར། ད་ངས་ད་ལྟ་ཚད་མ་ཐོར་བུ་བ་ཕྱོགས་སྒྲིག་བྱེད་ཀྱི་ཡོད། ད་ལོ་རྗེས་མ་ཐུབ་པ་དོན་ཐོག་ག་བ་རེད། འདི་ནང་ཡོད་རེད། ད་འདི་རྟོག་གེའི་སྐད་དེ་གནད་འགག་ག་ཡོད་རེད་ཟེར་ལབ་ཡིན་ན། ད་རྟོག་གེའི་སྐད་རྩོམ་དུས་ག་ལ་ཡང་རྒྱ་གར་ནང་ལོགས་ལ་ནང་པའི་ལེའུ་ག་ལ་གང་འཚམ་ཞིག་རྫོགས་ཚར་རེད། རྫོགས་ཚར་བ་ཡིན་ཙང་ད། ནང་པ་དང་རིག་པ་ཅན་པ་བྱས་དཔྱོད་པ་བ་དེ་གི་དེ་ཕར་ཚུར་རྩོད་པ་རྩོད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 ་པ་ད་མཐའ་སྡོམ་ར་བ་དེ། མཐའ་སྡོམ་གྱི་ནང་པའི་རང་ལུགས་སྦྱོར་བ་ད་འདི་རྟོག་གེ་སྐད་ནང་ལ་དཔེ་གསལ་པོ་ཡོད་རེད། དེ་ཙང་རྟོག་གེ་སྐད་ནང་ལོགས་ལ་ཡང་ཨ་ནི་མངོན་སུམ་གྱི་ཤུགས་ཡུལ་ལ་ཡང་ཅི་བཞག་སྤྱི་མཚན་བཞག་ཐུབ་ཡ། ད་དེ་གི་ད་ང་ཚོ་ད་དགེ་ལྡན་པའི་གཞུང་ལ་དགེ་ལྡན་པའི་རང་དེ་ཚད་མའི་རང་ལུགས་ལ་མངོན་སུམ་ཤུགས་རྟོགས་ལ་ཅི་བཞག་ན་འགྲིག་གོ་རེད་བ། བཞག་གོ་དེ་སྐྱོན་ཡོད་མ་རེད། དེ་ཙང་དུས་ཚོད་རེད་དེ་མང་པོ་ཅིག་མི་གའི་དོན་ཡོང་གི་འདུག་བ། དོན་ཡོང་གི་རེད་དེ། ཅིག་ཁྱབ་པ་ལ་ཡང་ནང་ཁྱབ་དང་ཕྱི་ཁྱབ་གཉིས་བར་གྱི་རྩོད་པ་དང་དེ་གའི་དེ་གང་ལྟར་ད་ཕྱོགས་ག་བ་བབ་ཀྱི་ཡོད་མ་ཡོད་དེ་གའི་དེ་གང་ལྟར་རྟོག་གེ་སྐད་ནང་ཡོད་རེད། ད་དེ་བྱུང་པ་ཡིན་ན་ཨ་ནི་དུས་ཀྱི་རིམ་པའི་ཐོག་ནས་གང་ལྟར་ཅིག་ཕྱི་རོལ་པ་རིག་པ་རྣོ་པོ་དེ་གའི་རྟགས་གསལ་ཞིག་བཏང་ད་དུས་ག་ལ་ཡ་ཏེས་ཏེས་བཅོས་རྒྱུ་ཁེལ་གི་རེད་བ། རེད་བ། དེ་མིན་ཅིག་ནང་པ་ལས་དང་པོ་ཁོ་རང་ནས་སློབ་དཔོན་ཕྱོགས་གླང་གིས་གསུངས་བཞག་པ་ཚང་མ་གྲ་སྒྲིག་བསྡད་ཡོད་རེད། ད་འདི་ནས་མ་རྩ་ནས་བཟོ་བཅོས་རྒྱག་ཡོད་མ་རེད་ཟེར་ལབ་ན་ཕྱིས་ཀྱི་ནང་པའི་མཁས་པ་ཚོ་ལས་ཚད་མེད་འགྲོ་གི་རེད་བ། ད་འདི་འགའ་ཤས་སྐབས་འདི་འདྲ་བྱེད་ཀྱི་འདུག་བ། དེ་སྔས་མ་ནས་ལྟོས་དྲག་ཐག་ཆོད་པས་ན་འདིའི་གཞུག་གུ་ཚང་མ་ལྐུགས་པ་བཟོ་ཡ་གི་དེ་ཉེན་ཁ་ཏོག་ཙམ་འདུག་བ། དེ་ཙང་འདི་སློབ་དཔོན་ཕྱོགས་གླང་དཔེར་ན་ཆ་བཞག་པ་ན་སློབ་དཔོན་ཕྱོགས་གླང་གིས་མངོན་སུམ་གྱི་མཚན་ཉིད་ལ་རྟོག་བྲལ་མ་གཏོགས་མ་འཁྲུལ་བ་ཡོད་མ་རེད། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་རང་འགྲེལ་ཡོད་རེད། དེ་མིན་གྱི་སློབ་དཔོན་ཕྱོགས་གླང་གི་ཚད་མའི་གཞུང་གཅིག་གཉིས་ཡོད་རེད། རྟོག་བྲལ་མངོན་སུམ་གྱི་མཚན་ཉིད་ལབ་བཞག་གི་ཡོད་རེད། ཕྱི་རོལ་པས་ཕྱོགས་གླང་གི་མངོན་སུམ་མཚན་ཉིད་བཀག་ཡོང་དུས་ག་ལ་མ་འཁྲུལ་བ་སྐད་སྐད་ཀུ་ཀུ་ཁོ་རང་ཡོད་མ་རེད་ད། ད་མ་འཁྲུལ་བ་དེ་སློབ་དཔོན་ཆོས་གྲགས་ཀྱི་སྣོན་པ་སྐྱོན་པ་རེད་བ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཟེར། ད་མ་འཁྲུལ་བའི་རིག་པ་སྣོན་པ་རྒྱག་དགོས་པ་ཞིག་གནད་འགག་ཅིག་ཆགས་བསྡད་ཡོད་ཀྱི་རེད་བ། ཤེས་མེད་སློབ་དཔོན་ཕྱོགས་གླང་གི་རྟོག་བྲལ་ཟེར་ལབ་བཤད་དེ་ཁོ་རའི་སྒང་བཞག་བཞག་འགྲིག་གི་རེད་བ། ད་དུས་ཚོད་ཁྲིད་དེ་ཡང་ཏོག་ཙམ་ཅིག་ང་རང་ཚོ་ད་གང་ལྟར་ལྷག་པར་དུ་ད་དེང་སང་གི་སྐུ་མདུན་དང་ཨ་ནི་ཅིག་ད་རྒན་ཤེས་ཐབས་མཁས་ལགས་དང་ཁོ་རང་ཚོ་མང་པོ་ཅིག་གིས་ཐུགས་རེ་རེ་བ་དེ་ལ་ཡ་ད་གདན་སའི་མཁས་པ་ཚོ་སྲོལ་རྒྱུན་གྱི་དཔྱད་པ་བྱས་ཀྱི་ལམ་ལུགས་དེའི་སྒང་ལ་དེང་རབས་ཀྱི་དཔྱད་པ་བྱེད་སྟངས་དེ་ཏོག་ཙམ་སྣོན་པ་བརྒྱབ་ན་ཡག་པོ་འདུག་གསུང་ཡ་དེ། ད་དེང་རབས་ཀྱི་དཔྱད་པ་བྱས་ཀྱི་ཐབས་ལམ་གལ་ཆེ་ཤོས་གཅིག་དེ་དུས་ཀྱི་རིམ་པའི་ཐོག་ནས་ལྟ་ཕྱོགས་ལ་འགྱུར་བ་ཐེབས་མ་བསྡད་དེ་རེད། གཅིག་ཨ་ནི་ལྷག་པར་དུ་དུས་ཀྱི་རིམ་པའི་སྒྲིག་ཐུབ་པ་ཡིན་ན། དུས་ཀྱི་རེའུ་མིག་སྒྲིག་ཐུབ་པ་ཡིན་ན། ཨ་ནི་སུ་སྔོན་ལ་རེད་དོ་སུ་རྗེས་ལ་རེད་དོ་སུས་སུ་ལ་ཤུགས་རྐྱེན་ཐེབས་འདུག་མ་ཐུབ་དེ་རོབ་ཙམ་ཆགས་དགོས་ཀྱི་རེད་བ། ད་སློབ་དཔོན་གཅིག་རྗེས་ལ་ཕེབས་ཡོད་ན་འདི་གི་སློབ་དཔོན་སྔ་མ་དེ་ལ་ད་ཤུགས་རྐྱེན་ཐེབས་ཡ་ཁོ་རང་ཡོད་མ་རེད་བ། དུས་ཀྱི་རིམ་པའི་ཐོག་ནས་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་འདི་དེང་རབས་ཀྱི་དཔྱད་པ་བྱེད་ཡ་གི་ཆ་རྐྱེན་ཆ་ཤས་གལ་ཆེ་ཤོས་གཅིག་དུས་ཀྱི་རིམ་པའི་སྒོ་ནས་ལྟ་སྟངས་དེ་རེད། དེ་historical perspective ཟེར་ལྟར་བྱུང་རིམ་གྱི་རིམ་པའི་ཐོག་ནས་ལྟ་སྟངས་ཟེར་ཞིག་རེད། ད་དེ་ཚོ་དེ་ཡང་མཉམ་པོ་འཁྱེར་ཡོང་གི་ཡིན་ན། རྩ་བའི་སོ་སོ་རང་ལུགས་ག་རེ་ཟིན་མ་ཟིན་གནས་ཚུལ་ཁ་ཁ་རེད་དེ། སོ་སོ་རང་ལུགས་ཟིན་པ་དེ་ལ་ཡ་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་དང་མང་པོ་ཅིག་ཤེས་ཡ་ཁྱད་པར་ཡོད་རེད། ད་འདི་མཁྱེན་པ་ན།